སུའེ་ཏན་གྱི་ཆུ་མཛོད་དམག་གྲུ་ཡི་དཔུང་ཁག་ནི་གབ་ཡིབ་དང་སྟོབས་ཤུགས་ཀྱི་མཚོན་རྟགས་ལྟ་བུ་ཞིག་ཡིན་ཞིང་། རྟག་པར་ཨུ་རུ་སུ་དང་ནུབ་ཆིངས་གཉིས་ཀ་ལ་གལ་འགངས་ཆེན་པོ་ཆགས་ཡོད་པས། སྦལ་ཏིག་གི་རྒྱ་མཚོ་ཡི་ཁུལ་དུ་སྐོར་གཡེང་བྱེད་ཀྱི་ཡོད་པ་རེད། The Baltic Sea can be easily described སྦལ་ཏིག་གི་རྒྱ་མཚོ་ནི་རྙོག་དྲ་ཚ་བ་དང་ཚད་བཀག་ཡོད་པ། རྩོད་གཞི་ཆེན་པོ་ཡོད་པ་དང་འཚང་ཁ་ཆེ་བ། ཟང་ངེ་ཟིང་ངེ་ཡིན་པ་བཅས་ཁྱད་ཆོས་རྣམ་པ་ལྔ་ལྡན་ཅན་ཞིག་ཡིན་པ་རེད། རྒྱ་མཚོ་དེ་ཡི་ནང་ལ་བྲག་རྡོ་ཡིས་ཁེངས་ཡོད་པ་དང་། ཆ་སྙོམས་ཀྱི་གཏིང་ཟབ་ཚད་ལ་སྨི་60་ལས་མེད་པས། ཨུ་རུ་སུ་དང་ཨ་རི་ཡི་ཆུ་མཛོད་དམག་དཔུང་ལ་ཆུ་ཡི་ཟབ་ཚད་ཀྱིས་འདང་གི་མེད་པ་རེད། The US submarines, we tend to have ཨ་རི་ཡི་གཏིང་གྲུ་ནི་ང་ཚོ་ཡིས་ཤེས་གསལ་ལྟར་ཆུ་ཧ་ཅང་གཏིང་ཟབ་མོ་ལ་རན་པའི་གཏིང་གྲུ་ཡིན་ཞིང་། ཤུགས་ཆེན་པོ་ཡོད་པ་དང་ལྷིང་འཇགས་ཡིན་པ། ནམ་རྒྱུན་རྡུལ་ཕྲན་གོ་མཚོན་འཁྱེར་ནས་སྐོར་གཡེང་བྱེད་སྲོལ་ཡོད་པ་རེད། སུའེ་ཏན་གྱི་གཏིང་གྲུ་ནི་སོ་སོ་ཡི་ས་གནས་ས་ཐོག་གི་ས་བབ་ཀྱི་གནས་སྟངས་ལ་རན་པ་ཡིན་པས། གཏིང་གྲུ་ཡི་བོངས་ཚད་ཆུང་ཆུང་ཡིན་པ་དང་། ཆུ་ཟབ་མོ་མེད་ས་ལ་འཕྲོད་པོ་ཡོད་པར་མ་ཟད། གཏིང་གྲུ་བེད་སྤྱོད་གཏོང་མཁན་གྱི་གྲུ་པ་རྣམས་སྦལ་ཏིག་གི་རྒྱ་མཚོ་ཡི་མངའ་ཁུལ་དུ་རྒྱུས་མངའ་ཆེན་པོ་ཡོད་པ་རེད། སུའེ་ཏན་གྱི་གཏིང་གྲུ་དམག་དཔུང་གིས་སྦལ་ཏིག་གི་རྒྱ་མཚོའི་ཁུལ་དུ་ལོ་ངོ་100་ལྷག་ལ་འགྲུལ་སྐྱོད་བྱས་ཡོད་ཅིང་། སུའེ་ཏན་ནི་ཡོ་རོབ་བྱང་མའི་རྒྱལ་ཁབ་ཚང་མའི་ནང་ནས་རྒྱ་མཚོ་ཡི་འོག་ལ་བྱ་སྤྱོད་སྤེལ་མཁན་འཁྲུག་ཆ་དོད་ཤོས་དེ་ཡིན་པ་རེད། སུའེ་ཏན་ལ་མངོན་མཐོ་ཚ་ཤོས་ཀྱི་གྷ་ཏི་ལན་རིམ་པའི་གཏིང་གྲུ་གསུམ་ཡོད་པ་དང་། དུས་རབས་འདིའི་འགོ་སྟོད་ལ་A26་རྟགས་ཅན་གྱི་གཏིང་གྲུ་གསར་པ་གཉིས་ཁ་སྣོན་བྱ་རྒྱུ་ཡིན་ཞིང་། A26་རྟགས་ཅན་གྱི་གཏིང་གྲུ་དེ་ནི། མདའ་འཕེན་གྱི་མིའི་རིགས་ཀྱི་ལོ་རྒྱུས་ནང་ལ་ཆེས་ཡར་ཐོན་ཅན་གྱི་གཏིང་གྲུ་གྲས་ཆགས་རྒྱུ་ཡིན་པ་རེད། So I would say that, with five submarines, རྒྱུ་མཚན་དེ་ཡི་རྐྱེན་གྱིས་གལ་སྲིད་གཏིང་གྲུ་ལྔ་པོ་དེ་ཡོད་པ་ཡིན་ན། དགྲ་ཕྱོགས་ཨུ་རུ་སུ་ཡི་བྱ་སྤྱོད་ལ་ལས་སླ་པོ་ཡི་ཐོག་ནས་སྟངས་འཛིན་བྱེད་ཐུབ་ཀྱི་རེད། གལ་ཏེ་སུའེ་ཏན་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་འཛུལ་ཞུགས་བྱེད་ཐུབ་པ་ཡིན་ན། མཚོ་ལམ་བརྒྱུད་ནས་ཨུ་རུ་སུ་ཡི་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་ཡིན་པའི་སེན་ཕི་ཏེར་སི་བྷར་གི་ལ་འགྲོ་སའི་ཆུ་ལམ་དོག་མོ་ཉག་གཅིག་དེ་ནུབ་ཆིངས་སྒྲིག་འཛུགས་ཀྱི་སྟངས་འཛིན་འོག་ལ་ཡོད་པ་ཞིག་ཆགས་རྒྱུ་རེད་འདུག། རྒྱུ་མཚན་དེ་ཡི་ཕྱིར་ན་སེན་ཕི་ཏེར་སི་བྷར་གི་ལ་འགོག་རྐྱེན་ཆེན་པོ་ཞིག་བཟོས་ཡོད་པ་རེད། ཐབས་ཇུས་ཀྱི་ཐོག་ནས་བཤད་ན་དེ་ནི་ཧ་ལས་པའི་གལ་འགངས་ཆེན་པོ་ཞིག་རེད། སུའེ་ཏན་གྱི་འབྱུང་འགྱུར་ལ་གཏིང་གྲུ་ཐོན་གསར་ཤོས་དེ་ལ་རྒྱ་མཚོ་ཡི་འོག་གི་སྦུ་གུ་དང་འགངས་ཆེ་བའི་མཚོ་འོག་གི་རྨང་གཞིའི་འཛུགས་སྐྲུན་ལ་སྲུང་སྐྱོབ་བྱེད་ཐུབ་པའི་ནུས་པ་ཡོད་པར་བརྗོད་ཡོད་ཅིང་། ན་ནིང་ལོ་ལ་བྱང་ཕྱོགས་ཀྱི་རང་བྱུང་སོལ་རླངས་ཀྱི་སྦུག་ལམ་གས་གཏོར་ཤོར་མྱོང་ཡོད་པའི་རྒྱུ་མཚན་གྱིས་གནད་དོན་དེ་གལ་འགངས་ཆེན་པོ་ཆགས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ནོར་གྲུབ་ཡིན།